སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་ད་རིང་འདིར་ད་ང་རང་ཚོ་ཨ་ནི་རྡོར་གླིང་ལ་གནད་ཡོད་ཀྱི་ཨ་ནི་སློབ་ཟུར་ཨ་ནི་ང་ཚོ་རྒན་ལགས་རྣམ་པ་བྱས་ཨ་ནི་དགེ་རྒན་རྒན་པ་ཚང་མ་ལ་ཡང་ཨ་ནི་ད་ད་རིང་ང་ཚོའི་གི་ད་ག་ཞུ་གི་རེད། ད་ཅིག་སྤྱིར་བཏང་གི་ད་ང་ཚོ་སློབ་གྲྭ་འདི་ད་རྡོར་གླིང་རང་ལ་ཆགས་བསྡད་དུས་ཙམ་ལ་ད་ཅིག་རྡོར་གླིང་རང་ལ་ཡོད་པའི་གི་ཨ་ནི་ང་ཚོའི་གི་སློབ་ཟུར་ལ་ཡང་ཨ་ནི་ད་རིང་ང་ཚོ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ངོས་ནས་ཨ་ནི་ཅིག་གི་ད་འདས་པའི་གི་ཟླ་བ་ཁ་ཤས་རིང་ལ་ཡང་ཨ་ནི་ཅིག་ཡང་གནས་ཚུལ་ག་རེ་བྱུང་བ་དེ་ཨ་ནི་རྣམ་པ་ཚོ་ལ་ཡང་འདུག་གསལ་བཤད་ཞུ་ཡ་དོན་དག་ལ་རྣམ་པ་ཚོ་ཕེབས་རོགས་གནང་ཞེས་ཞུས་པ་ཡིན་ལ། ཨ་ནི་ཕེབས་པ་གཞིར་བཟུང་གིས་ད་ང་ཚོའི་གི་གཙོ་བོ་གཟའ་ཉི་མ་ལ་རྐང་བཙུགས་ནས་བཞག་དགོས་པའི་རྒྱུ་མཚན་དེ་ད་ཁ་སང་ང་ཚོ་ཚོགས་ཆུང་ནང་ལོགས་ལ་ཡང་ཚོགས་འདུ་ཚོགས་པ་གཞིར་བཟུང་གིས་ཨ་ནི་ཚང་མས་ཀྱི་ད་གཟའ་ཉི་མ་ལ་བྱེད་ཡ་ཟེར་བ་གསུང་གི་རེད་པ། ཡིན་ནའི་འདིའི་བར་དེ་ལ་ཁོ་རང་ཚོ་ལ་ཡང་བཀའ་འདྲི་ཞུ་རྒྱུ་བྱུང་སོང་བ། ཨ་ནི་ཅིག་ང་ཚོ་རྡོར་གླིང་ནང་ལོགས་ལ་ཡང་ཨ་ནི་ང་ཚོ་སློབ་ཟུར་ག་པར་མང་ང་ཡོད་རེད་ཟེར། ཚོང་པ་བུ་ལ་མང་ང་ཡོད་རེད། ཨ་ནི་ཡང་ཅིག་གི་གཞུང་གི་ཕྱག་ལས་གནང་མཁན་དེ་མང་ང་ཡོད་རེད་ལབ་དུས་ཙམ་ནས་ཨ་ནི་མང་ཆེ་གི་ད་ཅིག་གི་གཟའ་ཉི་མ་ལ་བྱས་ན་ཡག་པོ་ཡོད་རེད་ཟེར་ནས་དེ་འདྲའི་གཏན་འཁེལ་བྱས་ནས་ད་ང་ཚོ་གི་ད་རེས་གཟའ་ཉི་མ་དེ་བཞག་པ་རེད། དེ་ཡིན་ནའི་ད་ང་ཚོས་གི་ད་ཅིག་གི་རེ་བ་ཆེ་བ་གཞིར་བཟུང་གིས་ད་དེ་མང་པོ་ཞེ་པོ་ཅིག་སྤེལ་ཐུབ་མི་འདུག་ཤག་པ། ཨ་ནི་དེ་ཡིན་དུས་ཙམ་ནས་ད་དེ་ཕེབས་མཁན་ཚོ་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་ད་ངས་ཏིས་སྐད་ཆ་འདི་ལོག་རྣམ་པ་ཚོ་ཏིས་གསན་རོགས་གནང་ཞུ་གི་ཡིན་པ། ད་ངའི་མིང་ལ་སྦྱིན་པ་ཕུན་ཚོགས་རེད་པ། ང་ད་སྒང་ཏོག་བསྡད་མཁན་རེད་པ། ཨ་ནི་ད་ད་ལྟའི་ཆ་ལ་ཡང་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དེ་འགན་འདི་བཞེས་བསྡད་ཡོད། ཨ་ནི་འདིའི་སྔོན་ལ་ད་ཅིག་སྒང་ཏོག་ལ་ཡང་ཐོག་མར་ཨ་ནི་ཐུ་མི་སམ་བྷོ་ཊ་སློབ་གྲྭ་ཚུགས་དུས་ཨ་ནི་དེ་ལ་ལོ་ལྔའི་རིང་ལ་དགེ་རྒན་ལས་ཀ་བྱས་ཡིན་པ། ཨ་ནི་དེའི་རྗེས་ལ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡང་ཨ་ནི་ལོ་15་ཙམ་བྱས་ཡིན། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་ས་གནས་འཐུས་ཚོགས་སྐབས་དང་པོ་དེ་ལ་ཡང་ཨ་ནི་རྒྱུན་ལས་བྱས། གཉིས་པ་དེ་ལ་ཚོགས་གཞོན་བྱས། ཨ་ནི་ད་ལྟའི་ཚོགས་ལ་ཚོགས་གཙོ་འགན་འཁྱེར་བསྡད་ཡོད་པ། ཨ་ནི་འདི་མཉམ་དུ་ད་ཁ་སང་ང་ཚོ་ཚོགས་ཆུང་ཅིག་བཙུགས་ཡོད་རེད། ཨ་ནི་ཚོགས་ཆུང་ཅིག་བཙུགས་དུས་ཙམ་ནས་ཨ་ནི་ང་ཚོ་མི་27་ཟིན་པ། ཨ་ནི་འདིའི་ནང་ལོགས་ལ་ཡང་ད་ང་ཚོ་གི་ཨ་ནི་ཚོགས་གཙོ་དང་དེ་འདྲའི་དམིགས་བསལ་དགོས་ཡ་མི་འདུག་ད་ང་ཚོ་ཚང་མ་ལས་ཀ་མཉམ་དུ་བྱེད་ཡ་རེད་ཟེར་ནས་ཞུས་པ་ཡིན། དེ་ནས་ད་ཅིག་མ་ནས་རྡ་རམ་ས་ལ་ནས་ང་ཚོ་སློབ་ཟུར་དེ་ཚོ་བཀའ་ཕེབས་པ་གཞིར་བཟུང་གིས་ད་ང་ཚོ་གི་ཨ་ནི་ཚོགས་གཙོ་ཚོགས་གཞོན་འདུག་སེ་བསྐོ་རྒྱུ་ག་སོང་བ། ཨ་ནི་ཚོགས་གཙོ་ཚོགས་གཞོན་བསྐོས་པ་གཞིར་བཟུང་གིས་ཨ་ནི་ང་རང་ཚོ་ཚོགས་མི་ནང་ལོགས་ལ་ཡང་ཨ་ནི་ཐག་བཅད་བྱས་ཨ་ནི་ཚང་མས་ཀྱི་ད་ཚོགས་གཙོ་གི་འགན་དེ་ལོ་གཅིག་གི་ནང་འཁྱེར་རོགས་གནང་ཟེར་ནས་ཞུས་སོང་བ། ཨ་ནི་དེ་ཡིན་དུས་ཙམ་ནས་ད་ད་ལྟའི་ཆ་ལ་ཡང་ད་ཅིག་སོ་སོ་གི་འཇོན་ནས་མ་འཇོན་ནས་ཨ་ནི་ད་ད་ལྟ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་འགན་འདུག་སེ་འཁྱེར་ནས་བསྡད་ཡོད་པ། ཨ་ནི་འདི་ཡིན་ཙང་འདི་རྣམ་པ་ཚོ་ལ་ཡང་ད་ངས་ཀྱི་ངོ་སྤྲོད་འདྲ་བོ་ཞིག་ཞུས་ཡོད་པ། ད་གཙོ་བོ་འདི་ཞུ་འདོད་བྱུང་། ད་ང་ཚོ་ཚང་མས་མཁྱེན་གྱི་ཡོད། ད་ང་ཚོ་ཕྱི་ལོ་1959་ལོ་ལ་ཡང་བོད་རང་བཙན་ཤོར་བྱས་ནས་ང་ཚོ་ད་ཅིག་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ཨ་ནི་ང་ཚོ་བོད་མི་ཁྲི་བརྒྱད་ཙམ་བཙན་བྱོལ་ནང་ལོགས་ལ་ཕེབས་ཡོད་པ། ད་ཅིག་རྒྱ་མིའི་མཉམ་དུ་ད་ད་ཅིག་མུ་མཐུད་ནས་ད་ང་ཚོ་མཐའ་མ་དེ་ལ་ཡང་བཙན་བྱོལ་ལ་སླེབས་རྒྱུ་ཁག་རེད་པ། ཨ་ནི་དེ་དུས་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ད་དགོངས་བཞེད་འདི་ད་ཅིག་ང་ཚོའི་གི་ཨ་ནི་ཅིག་བཙན་བྱོལ་ནང་ལོགས་ལ་ཡང་ད་གལ་ཆེ་ཤོས་དེ་ད་ང་ཚོའི་ཕྲུ་གུ་དེ་རིང་བོད་པའི་ཕྲུ་གུ་ལ་ཡང་སློབ་སྦྱོང་གི་དཔེ་དེ་ཡང་གལ་ཆེན་པོ་འདུག་ཟེར་དེ་འདྲའི་གི་དགོངས་པ་ཆེན་པོ་བཞེས་བྱས་ནས་ཨ་ནི་སྐབས་དེ་དུས་ཕལ་ཆེར་ད་ཕྲུ་གུ་ལོ་16་དེ་ཡང་ད་ཕལ་ཆེར་ཕྲུ་གུ་སྟོང་ཕྲག་བཞི་བཟོས་ས་རེད། དེ་དུས་སྐབས་དེ་དུས། བཙན་བྱོལ་ནང་ལོགས་ལ་དེ་ནས་འབྱོར་བའི་སྐབས་དུས་ལ་ཡང་སྐབས་དེ་དུས་ཙམ་ནས་ལོ་16་དང་དེའི་གི་བར་ལ་ཕྲུ་གུ་ཕལ་ཆེར་སྟོང་ཕྲག་ལྔ་ཙམ་ཟེར། ལོ་16་ནས་མར་ད་ཕྲུ་གུ་དེ་འདྲ་སྟོང་ཕྲག་ལྔ་ཙམ་ང་ཚོ་བཙན་བྱོལ་ནང་འབྱོར་ཡིན་ཟེར། ཨ་ནི་དེ་དུས་ད་ཚང་མས་མཁྱེན་གྱི་ཡོད་རེད། ཕ་ནས་མོན་རྟ་དབང་ནས་ཆིབས་བསྒྱུར་གནང་དུས་ཁ་ཆེ་མུ་སུ་མ་ནི་སྦག་ས་དེ་དེ་བ་བཞུགས་པ་ཅིག་ལོ་གཞོན་པ་དེ་ཚོ་དང་ཚང་མ་ཨ་ནི་ཅིག་གི་ས་མཚམས་དེ་བ་ལ་ཡ་ཨ་ནི་ཅིག་ང་ཚོ་ལམ་སང་ཕྱིན་པ། ཨ་ནི་ནས་ད་ཕྲུ་གུ་སྟོང་ཕྲག་འདི་ཡོད་དུས་ཙམ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་པཎྜི་ཏ་ནེ་རུ་ལ་ཞུས་བྱས་ནས་ད་ཨ་ནི་པཎྜི་ཏ་ནེ་རུ་ལ་ཞུས་བྱས་ནས་ད་ང་ཚོ་གལ་ཆེ་ཤོས་དེ་ད་ང་ཚོའི་སློབ་གྲྭའི་ཕྲུ་གུ་ལ་ཡ་ཨ་ནི་སློབ་གྲྭ་འགྲོ་ས་ཅིག་དགོས་འདུག་ལབ་དུས་ཙམ་ནས་ཨ་ནི་པཎྜི་ཏ་ནེ་རུ་གིས་ད་རྒྱལ་བ་རིན་པོ་ཆེ་ལ་ད་འདི་ཁྱེད་རང་སེམས་ཁྲལ་རྩ་བ་ཉིད་ནས་གནང་དགོས་མ་རེད་ཟེར་བ། ཨ་ནི་ང་ཚོ་རྒྱ་གར་ནང་ལོགས་ལ་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ང་ཁྱེད་རང་གི་བོད་པའི་ཕྲུ་གུ་འདི་ཚོ་ད་ང་ཚོ་རྒྱ་གར་ནང་ལོགས་ལ་སློབ་གྲྭ་ག་ཚོད་ཅིག་བཏང་གི་མེད་ཚང་མ་ལྷོད་ལྷོད་བྱས་ནས་ཤོང་གི་རེད་གསུངས་པ། ཨ་ནི་དེ་དུས་རྒྱལ་བ་རིན་པོ་ཆེས་ད་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་བ། ད་འདི་ང་ཚོའི་བོད་པའི་ཕྲུ་གུ་ཆེད་དུ་ཨ་ནི་བོད་ལྗོངས་སློབ་གྲྭ་ཟུར་དུ་བཙུགས་རོགས་གནང་ཟེར། གང་ཡིན་ལབ་ན་ད་ང་ཚོ་སོ་སོའི་གི་སྐད་རེད། རིག་གཞུང་རེད། གོམས་གཤིས་རེད་བ། དེ་ཚོ་ཚང་མ་ཨ་ནི་མི་ཉམས་གོང་འཕེལ་གཏོང་ཡ་དང་རིག་གཞུང་གཅེས་འཛིན་བྱེད་ཐུབ་པ་འདི་གནད་འགག་ཆེན་པོ་རེད་ཤག་ལབ་དུས་ཙམ་ནས་སྐབས་དེ་དུས་ད་ང་ཚོ་ལ་དགོས་མཁོ་མང་པོ་ཞེ་པོ་ཅིག་ཡོད་རེད་བ། པཎྜི་ཏ་ནེ་རུ་གིས་ཕལ་ཆེར་དེ་དུས་རྒྱལ་བ་རིན་པོ་ཆེ་ལ་ཁ་བསྡུར་མང་པོ་གནང་ཡོད་ས་རེད། ད་ཁྱེད་རང་གིས་འདི་དགོས་ད་དེ་དུས་མང་པོ་ཞེ་པོ་ཅིག་ཞུས་ཡོད་རེད་བ། ད་ཅིག་དེ་མིན་དེ་ས་གནས་གཞིས་ཆགས་དང་ལས་ཀ་དང་སློབ་གྲྭ་དེ་འདྲས་མང་པོ་ཞུས་ཏེ་དེ་དུས་རྒྱལ་བ་རིན་པོ་ཆེ་གིས་ད་ཞལ་བཞེས་ཐོག་ནས་དེ་འདྲས་བཀའ་མོལ་གསུངས་གནང་གི་འདུག་བ། ད་འདི་བྱས་ནས་ནི་དེ་དུས་ནི་བོད་ལྗོངས་སློབ་གྲྭ་འདི་འགོ་བཙུགས་རེད། ཤོས་དེ་མ་བཟོ་བའི་ཚུལ་བྱས་ནས་འདིའི་གཞུག་ལ་ཨ་ནི་1961ལོ་ལ་ཡ་ཨ་ནི་ང་ཚོ་ང་ཚོའི་ཨ་ནི་བོད་ལྗོངས་སློབ་གྲྭ་དེ་འདུག་བཙུགས་བཞག་རོ། ད་སྐབས་དེ་དུས་ཨ་ནི་ང་ཚོ་ད་བཤད་ཡ་ཡོད་མ་རེད། ད་དགེ་རྒན་པ་རྣམ་པ་ཁོ་རང་ཚོ་ད་མང་ཆེ་མཁྱེན་གྱི་རེད་རོ། ད་ང་ཚོ་སློབ་གྲྭ་ཡོང་དུས་1979དེ་ག་ལ་རེད་རོ། ཨ་ནི་ད་དེ་དུས་ད་དེ་ཚོ་ཚང་མ་འདུག་བཞག་ང་ཚོ་སློབ་གྲྭ་སླེབས་ཀྱི་རོ། ད་ཡིན་ནའི་ད་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ང་ཚོ་སློབ་གྲྭའི་ཕྲུ་གུ་ཚང་མ་ལ་བོད་པ་ཚང་མ་ལ་ད་སོ་སོའི་ཕྲུ་གུ་ནང་ལ་བྱམས་སྐྱོང་གནང་བྱས་ད་ད་ལྟའི་ཆ་ནས་ད་ང་ཚོའི་ང་ཚོའི་སློབ་གྲྭ་ནང་ལོགས་ནས་ད་ལོ་སྟོང་ཕྲག་འདིའི་ནང་ལ་ཐོན་སྐྱོང་ནང་ལོགས་ནས་ད་དཔེ་མཛོད་ནང་ལོགས་ཁག་ཅིག་ང་ཚོ་འདིའི་ནང་ལོགས་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན་པ། ད་འདིའི་ནང་ལོགས་ད་ང་ཚོ་ཚང་མ་གཟིགས་ཀྱི་ཡོད། ད་གཅིག་ལ་གཅིག་ཡག་ག་སོ་སོ་སོ་གོ་གནས་ཡོད་པ། སོ་སོ་སོ་འཚོ་བ་ཡག་པོ། ཨེ་ནི་གང་ཅིའི་ཐོག་ལ་བ་དཔལ་འབྱོར་དང་ག་རེ་ཐོག་ལ་ཡིན་ནའི་ད་ང་ཚོ་ཧ་ལས་པའི་གི་ཡར་རྒྱས་ཕྱིན་ཡོད་པ། ད་འདི་གཙོ་བོ་འདི་ད་རྒྱལ་བ་རིན་པོ་ཆེ་གི་ལྟ་བ་ད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་ཟེར་ནས་འདི་ཞུ་ཡ་ཡིན་པ། ཨེ་ནི་འདིའི་གི་ད་འབྲས་བུ་དང་མ་སོང་ནས་བ་ད་ད་ལྟའི་ཆ་ལ་ང་ཚོ་འདི་གའི་ཆགས་ཡོད། ད་ང་ཚོ་འདི་གའི་ཆགས་བསྡད་ཡོད་པ། ད་ད་ལྟའི་འདིའི་ནང་ལོགས་ཀྱི་གནད་ཡོད་ད་ང་འདྲ་བོ་ཅིག་ཆ་བཞག་གི་ནས་སློབ་གྲྭ་ད་ག་རང་ལ་ལོག་རེད། སློབ་གྲྭ་ད་ག་རང་ལ་ལོག་བྱས་ད་ད་ལྟ་རྣམ་པ་ཚོ་མདུན་ལ་ཡར་འདུག་སྟབས་ཅིག་ནས་ལྷོད་ལྷོད་བྱས་ནས་བཤད་ཐུབ་ཡ་དེ་འདི་སློབ་གྲྭ་ད་ག་རང་གི་བཀའ་དྲིན་རེད་རོ། ད་དེ་ང་དེ་སློབ་གྲྭ་ལོག་དུས་ཙམ་ད་ཊི་བེཊ་ནང་ལོགས་ལ་ང་མང་པོ་ཞིག་མཉམ་ཞུགས་བྱེད་ཀྱི་ཡོད། ད་དེ་དུས་ང་ཚོ་སྲིད་ཟུར་བློ་བཟང་སེང་གེ་རོ། ཁོ་རང་ཚོ་ད་ང་ཚོ་མཉམ་དུ་འགྲོ་གི་རེད་རོ། ད་འདི་གཅིག་པོ་མ་ཡིན་པ་ད་ག་ལེ་འགྲོ་མཁན་བསྡད་ཀྱི་ཡོད་རེད། ཟླ་བཟང་ཚེ་རིང་ལགས་ཡོད་རེད་རོ། ཨེ་ནི་མང་པོ་ཅིག་ད་ང་ཚོ་ད་ད་ལྟའི་ཆ་ལ་ཡ་ད་བཙན་བྱོལ་ནང་ལོགས་ལ་ལོ་སྟོང་ཕྲག་འདི་འདྲས་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ནི་གཙོ་བོ་སློབ་གྲྭ་དེ་ནས་སྐབས་དེ་དུས་ཀྱི་ད་སློབ་གྲྭའི་དགེ་རྒན་དེ་ཚོའི་གི་ད་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོ་ད་ལྟ་ད་ལྟ་ཆགས་ཀྱི་རེད་རོ། ད་འདི་ཡིན་དུས་ཙང་ནས་ད་ང་ཚོའི་གི་ད་ད་ནས་རྒྱལ་བ་རིན་པོ་ཆེ་གི་ཡ་བརྟན་བཞུགས་ཕུལ་ཡ་འདི་ད་གལ་ཆེན་པོ་ཅིག་མཐོང་བྱས་ནས་ད་ང་ཚོའི་གི་ད་ད་ནས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ལ་འདི་འདུག་སེ་སླེབས་རེད། ད་འདི་སླེབས་ཡ་གི་དེ་རྒྱབ་ལྗོངས་ཅིག་ཡོད་རེད་བ། ད་དེ་ཡང་ད་སྤྱི་ཚོགས་ནང་ལོགས་ལ་ཡང་སྤྱི་ཚོགས་ནང་ལོགས་ཞུགས་དགོས་རེད། ད་སྤྱི་ཚོགས་རང་ད་མ་རེད། ད་ང་རང་ཚོ་གི་རྡོ་རྗེ་གླིང་སློབ་གྲྭའི་གི་ད་ང་ཚོ་ཁ་ཤས་དྲ་རྒྱ་ཅིག་ཕྱེ་ཡོད་རེད་བ། འདིའི་ནང་ལོགས་ལ་ཡང་ད་ང་ཚོ་གི་ད་ལྟ་དེ་བརྟན་བཞུགས་ཚོགས་ཆུང་བྱུང་ཡ་གི་བྱུང་རིམ་འདི་ག་འདྲས་བྱུང་བ་རེད། དེ་ང་ཚོ་གི་གསལ་པོ་ཞེ་པོ་ཅིག་ཞུས་ཡོད་རེད། ད་ཡིན་ནའི་ཁོ་ཚང་མ་སྐད་འཕྲིན་འདིའི་ནང་ལོགས་མེད་དུས་ཡང་ཁ་ཤས་ལ་ལན་མ་འབྱོར་བ་འདི་འདྲ་ཡོང་སྲིད་ཀྱི་རེད་བ། ད་འདི་འདྲའི་རྐྱེན་གྱིས་ད་ང་ཚོ་གནས་ཚུལ་གཅིག་གཉིས་ཅིག་འདུག་ལྷག་གི་འདུག་བ། འདི་ཡིན་དུས་ཙང་ནས་ད་རྣམ་པ་ཚོ་ལ་ཡང་ད་ད་ནས་གསལ་བཤད་ཞུ་ཡ་རེད། ཨེ་ནི་གཙོ་བོ་ད་ད་ལྟའི་ཆ་ལ་ཡང་ཨེ་ནི་ཟླ་བ་ཁ་ཤས་རིང་ལ་ཡང་ཨེ་ནི་ང་ཚོ་ཚོགས་ཆུང་ངོས་ནས་ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་འདི་ག་ག་སོ་སོ་སླེབས་ཡོད་མེད་འདི་ཨེ་ནི་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དོན་དག་ལ་ཨེ་ནི་ད་ནི་རྣམ་པ་ཚོ་དེ་བསྡད་རོགས་གནང་ཟེར་ནས་ང་ཚོས་ཀྱིས་ཞུས་རེད་བ། ཨེ་འདི་ཡིན་དུས་ཙང་ནས་ད་འདི་ཆགས་སྟངས་འདི་འདི་འདྲ་འདྲ་བོ་རེད། ད་ཐོག་མར་འདི་ང་ཚོ་ཨ་ད་འདི་སྐད་འཕྲིན་བྱུང་བ་རེད་བ། ད་སྐད་འཕྲིན་ད་མ་གཞི་ཚང་མ་ཡོད་ཀྱི་རེད། ང་ཚོ་ད་དེང་སང་ད་ག་རེ་ད་དྲ་རྒྱ་གི་བྱས་ནས་ཚང་མ་སོ་སོ་སོ་གི་ཝ་ཊི་སེབ་ཡོད་རེད་བ། ད་ང་ཚོ་དེ་ལ་གུ་རུབ་བྱུང་བ་1980ད་1990བར་གྱི་ང་ཚོ་གི་སྐད་འཕྲིན་ཅིག་ཡོད། ད་སྐད་འཕྲིན་དེ་བཟོ་མཁན་དེ་ང་ཚོ་འབྲུག་ལ་སློབ་ཟུར་ཅིག་ཡོད། བསྟན་འཛིན་ཁོ་རང་གིས་དང་པོ་བཟོས་རེད། ཨེ་ནི་བཟོས་རྗེས་ད་ང་ཚོ་སྐད་འཕྲིན་དེའི་ནང་ལོགས་ལ་ཕྲུ་གུ་ཕལ་ཆེར་30སོ་གྲངས་ད་ལྟའི་ཆ་ལ་40ཞེ་གྲངས་ཙམ་ཡོད་རེད་བ། ད་སྐད་འཕྲིན་དེ་གི་ནང་ལོགས་ལ་ཡ། སྔོན་མ་ཐེངས་མ་གཅིག་ང་ཚོ་ཐེངས་མ་གཅིག་རྡོ་རྗེ་གླིང་ལ་འཛོམས། དེ་དུས་ད་ང་ཚོ་ཕྲུ་གུ་དྲུག་བདུན་ཙམ་ཡོད་མ། ད་ང་ཚོ་དེའི་སློབ་གྲྭ་ལ་སླེབས་བྱས་ཨེ་ནི་སློབ་གྲྭ་ལ་ད་སོ་སོ་སྔོན་མ་སློབ་གྲྭ་དེ་སློབ་ཡོད་ར། ཨེ་འདི་ཡིན་དུས་ཙང་ད་དེའི་སློབ་གྲྭ་དེ་ནང་ལོགས་ད་ཞལ་འདེབས་དང་ཁ་པར་ཆུང་ཆུང་ཞིག་ཕུལ་ཡོད་ར། ཨེ་འདི་སོ་སོ་སློབ་གྲྭའི་སྔོན་མ་དེ་འདྲའི་འགྲོ་སོང་རེད། ད་ག་ཡིན་ད་འདི་ད་ང་ཚོ་གཅིག་པོ་མ་རེད། ནི་ཅིག་ཨ་རི་ནང་ལོགས་ཡོད་མཁན་གྱི་ང་ཚོའི་སློབ་ཟུར་དེ་ཁོང་ཚོས་མང་པོ་ཞིག་གནང་བཞག་སློབ་གྲྭ་ལ་ར། ང་ཚོས་ཧ་གོ་གི་འདུག་བ། ད་དེ་ཚོ་དཔེ་ཡག་པོ་རེད་བ། ད་འདི་ང་རང་ཚོ་མི་གཙོ་བོ་ད་སློབ་གྲྭ་འདིའི་བཀའ་དྲིན་རྗེས་དྲན་གནང་གི་ཡོད་རེད་བ། ཨེ་འདི་ཡིན་དུས་ཙང་ནས་ད་སྐབས་དེ་དུས་ཨེ་ང་ཚོ་སྐད་འཕྲིན་འདིའི་ནང་ལོགས་ལ་ཡ་ད་ང་ཚོ་དེ་དུས་ད་ཕྱི་རྒྱལ་ནས་ད་ནས་གནས་མཁན་ད་མི་གཅིག་གཉིས་ཅིག་ཡོད་རེད། ཁོ་རང་ཚོ་བཀའ་མོལ་ཞུས་བྱས་ནས་ད་ང་ཚོ་ད་ནས་རྡོ་རྗེ་གླིང་སློབ་གྲྭ་ལ་འཛོམས་དགོས་ཟེར་བ། ཨེ་འཛོམས་དགོས་ལབ་དུས་ཙང་ནས་ད་ང་ཚོ་དེ་སློབ་གྲྭའི་སློབ་སྤྱི་ལ་ཞུས་བྱས་ནས་ཨེ་ང་ཚོས་ད་ཡིན་གཅིག་མིན་གཅིག་ལྷག་དཀར་ཅིག་དགོས་འདུག་ཟེར་ནས། ཨེ་ལྷག་དཀར་ཉིན་མོ་ཅིག་བྱེད་རོགས་བྱེད་ཟེར་ནས་ནི་སློབ་གྲྭའི་ངོས་ནས་ད་དེ་ཨོ་ཕི་ཤལ་ལི་བཟོ་བཟོས་གནང་སོང་ཁོ་རང་ཚོས། ད་དེའི་ནང་ལ་ང་ཚོ་ཕྲུ་གུ་27བཟོས་རེད་བ། ད་ང་ཚོའི་སྐད་འཕྲིན་ནང་ལ་བླུགས་རེད། ད་ཡིན་ནའི་རྡོ་རྗེ་གླིང་ནང་ལོགས་ཡོད་མཁན་དེ་ཡང་ཁོ་རང་ཚོ་གཅིག་གིས་གཅིག་ལ་ལན་དེ་འདྲ་ཕུལ་ཤག་ད་ང་ཚོ་ཏ་རིག་27ལ་སློབ་གྲྭ་ལ་འཛོམས་ཀྱི་ཡོད་ཟེར་བ། ཨེ་ཁྱེད་རང་ཚོ་ཕེབས་མཁན་ཡོད་ཕེབས་ཤོག་ང་ཚོ་དེ་འདྲའི་ཕྲུ་གུ་སློབ་གྲྭ་ལ་ཞལ་ལག་བཏང་དེ་འདྲའི་འཁྲབ་པ་ཡ་ཚོ་ཡིན་གོ་སྒྲིག་ཞུས་ཡོད་ལབ་ནས་ད་ཕེབས་མཁན་ཁ་ཤས་ཕེབས་འདུག་ར། ད་དེ་དུས་ང་ཚོ་དེ་སློབ་གྲྭ་ལ་སླེབས་བྱས་ནས་ད་ང་ཚོ་གི་དེ་སློབ་སྤྱི་ལ་ཞུས་པ་གཞི་བཟུང་གིས་ཨེ་ནི་ཁོ་རང་གིས་ད་དེ་ལྷག་དཀར་ཉིན་མོ་རང་གིས་གནང་བྱས་ནས་ང་ཚོ་དེ་ཚོགས་ཁང་དེའི་ནང་ལོགས་ལ་ཡ་འཛོམས། ཨེ་ང་ཚོ་སློབ་གྲྭའི་ཕྲུ་གུ་ལ་ཞལ་ལག་དེ་ཚོ་བཏང་ཨེ་ནི་ལྷག་དཀར་སྲུང་བརྩི་ཞུས། ཞོགས་ཀས་ལྷ་གསོལ་ལ་ཕྱིན། ཨེ་ནི་ང་ཚོ་དེ་སྒོར་གཞས་འཁྲབ་བྱས་ཨེ་ནི་ང་ཚོ་དེ་འཛོམས་པ་རེད། ད་འཛོམས་དུས་ཨེ་ང་ཚོ་ད་བཀའ་མོལ་འདྲ་པོ་བྱུང་རེད། ད་དེའི་སྔོན་ལ་ད་དེ་བརྟན་བཞུགས་གོ་སྒྲིག་ཕུལ་གྱི་ཡིན་ན་ནས་བཀའ་མོལ་དེ་བྱུང་ཡོད་ཤག་སློབ་ཟུར་ངོས་ནས་རེད་པ། བྱུང་བཞག་རེད་བ། ཨ་ནི་ཡིན་ནའི་ད་དེ་དུས་ད་ཁོང་སྟབས་མ་ལེགས་པ་ཅིག་ལ་མང་པོ་མ་འཛོམས་ནས་ད་ཅིག་ག་རེ་ཡིན་ནའི་དཀའ་ངལ་ཅིག་བྱུང་ཡོད་ས་རེད། ཨ་ནི་དེ་དུས་དེ་འདྲའི་བཀའ་མོལ་བཅིངས་འགྲོལ་སྨོན་འདུན་ནང་ལོགས་ཀྱི་དེ་འདྲའི་འདྲ་པོ་ཐོན་སོང་ང་། ཨ་ནི་དེ་དུས་ད་ངས་ཀྱི་ང་ཡིན་ན་ང་ཚོ་ཚང་མ་ཡོད་ད་ད་གིན་རྣམ་པ་ཚོ་ལ་ང་ཚོ་དེ་ངོ་སྤྲོད་གནང་སོང་ང་། དེ་ཚང་མ་ཡོད་རེད་དེ་དུས། ད་དེ་དུས་ནི་ང་ཚོས་སྐད་ཆ་བཤད་ད་དེ་དུས་ང་ཚོས་ཀྱི་ལབ་ཡིན་པ་ད་ང་ཚོ་བརྟན་བཞུགས་ཕུལ་ན་ད་དཔེ་ཡག་པོ་རེད་ལབ་པ། གང་ཡིན་ལབ་ན་ད་སྔོན་མ་ང་ཚོ་ལོ་50་དེ་འདྲའི་གསུང་ཆོས་ཞུས་པ་ཡིན་ནོ་ང་ཚོ་ད་ཐེངས་པ་གསུང་ཆོས་ཞུས་རེད། ཨ་ནི་དེ་དུས་ང་ཚོ་ད་སློབ་ཟུར་མང་པོ་ཅིག་ཕེབས་ཡོད་རེད་པ། ཨ་ནི་དེ་དུས་ང་ཚོ་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་ལགས་ཕེབས་ཡོད་རེད། ཨ་ནི་དེ་དུས་ད་རྒན་པ་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་དེ་དུས་ད་ང་ཚོ་འདི་བྱས་བྱས་ནས་ད་དེ་དུས་འདིའི་གཞུག་གུ་དེ་ལ་ཨ་ནི། ཀ་ལོན་སྦུག་གི་གནང་སོང་། ཀ་ལོན་སྦུག་གི་ལོ་50་འཁོར་བའི་དུས་དྲན་སྲུང་བརྩི་གནང་སོང་། ད་ཀ་ལོན་སྦུག་ཁོ་རང་ཚོ་གི་ད་ལོ་50་དུས་དྲན་སྲུང་བརྩི་གནང་བྱས་ནས་ཁོ་རང་ཚོ་སྲུང་བརྩི་གནང་བའི་རྗེས་ལ་ཨ་ནི་ཁོ་ཚོ་རྡ་རམ་ས་ལ་བཅར་བ། རྡ་རམ་ས་ལ་བཅར་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡ་མཇལ་འཕྲད་ཞུས་ནས་ད་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཆེ་ཟེར་ནས་ཞུས། དེའི་ཐོག་ནས་ས་སྐྱ་གོང་མ་རིན་པོ་ཆེ་སྐུ་མདུན་ལ་བཅར་ཤག་དེ་དུས་ཀརྨ་པ་ཕྱི་རྒྱལ་ཕེབས་ཡོང་བ། ཀརྨ་པ་ཨ་ནི་བཅར་བྱས་ཁོ་རང་ཚོ་འདི་འདྲ་ཞུས་ཤག་ད་འདི་དངོས་གནས་དཔེ་ཡག་པོ་རེད་བསམ་སོང་། ད་ང་ཚོ་ངོས་ནས་ད་སྐབས་དེ་དུས་འདི་བཅར་ཡ་བྱུང་ཡོད་མ་རེད། ད་ང་ཚོ་གཙོ་བོ་བཀའ་དྲིན་རྗེས་དྲན་ཞུ་དགོས་ས་འདི་རྒྱལ་བ་རིན་པོ་ཆེ་ཆགས་ཀྱི་ཡོད་རེད། ད་ཁོང་གི་བཀའ་དྲིན་ཉག་གཅིག་ལ་བལྟས་བྱས་ནས་ད་ད་ལྟ་ང་ཚོ་གཅིག་ང་ཚོ་གཅིག་པོ་མ་རེད། ད་ང་ཚོ་འཛམ་གླིང་ནང་ལོགས་ལ་གནས་ཡོད་བོད་མི་ཚང་མ་ད་ལྟའི་ཆ་ལ་ཧ་ཏག་ཏག་ཆགས་ཡ་ཚང་མ་ཁོང་གི་བཀའ་དྲིན་རེད། ད་དེ་འདྲའི་འདྲ་བོ་ཅིག་ཚོར་བ་སྔོན་མ་པ་ར་དེ་ཡོང་གི་འདུག་ཡོང་ནས་སྐད་ཆ་འདྲ་བོ་པ་དང་ང་ཚོ་རོགས་པ་ནང་ལོགས་བཤད་ཀྱི་ཡོད་ནས་ད་དེ་དུས་དེ་རྣམ་པ་ཚོ་དེ་ཚོགས་གཙོ་ཁོ་ན་ཚོ་འགན་འཁྱེར་ནས་བཀའ་མོལ་དེ་འདྲ་བྱུང་ཡོད་མ་རེད་ཟེར། ད་ང་ཚོ་དེ་དུས་དེ་སྐད་ཆ་ད་ག་རང་ཞུས་ཡོད། ད་དེ་འདྲ་དེ་འདྲ་རེད། ད་ངས་ཞུས་ད་བརྟན་བཞུགས་ད་དེ་ཚོ་ཕུལ་ཡ་ཡིན་ན་ང་ཚོ་དེ་གས་ཀྱི་བྱེད་ནས་འགྲིག་གི་ཡོད་ད་ཟེར་ངས་ཞུས་ཡོད། ཨ་ནི་ད་ང་སྤྱི་ཚོགས་ནང་ལོགས་ཏིས་མང་པོ་ལས་ཀ་བྱེད་སོང་བྱས་པ་སོང་ཙང་ཨ་ནི་ཉེ་བའི་ཆར་ལ་ང་ཚོ་རྒྱལ་བ་རིན་པོ་ཆེའི་སྒང་ཏོག་ལ་ཆིབས་བསྒྱུར་གནང་བ། ཨ་ནི་དེ་དུས་ང་ཚོས་བརྟན་བཞུགས་བསྡུས་པ་ཞིག་ཕུལ་དགོས། ཨ་ནི་དེ་དུས་ངས་ཁོ་རང་ཚོ་ང་ཚོ་ཨ་འདའི་ཚོགས་མི་ཚང་མ་ལ་ཞུ་རྒྱུ་བྱུང་སོང་། ད་ང་ཚོ་བརྟན་བཞུགས་ཕུལ་དགོས་ན་ང་ཚོ་སྤྱི་མ་སྤྲོད་ཐབས་ཀྱི་ཡོད་མ་རེད་ཟེར་ནས་ཞུས་ཡིན། ད་ཡིན་ན་ད་དེ་སྔོན་མ་འགྲོ་མ་རེད། བརྟན་བཞུགས་ད་སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་ད་དཔེ་སྐུ་གཟུགས་དཔེ་ཐང་པོ་རེད་བ། དེ་བརྟན་བཞུགས་ཚོགས་པ་རེ་རེ་ཕུལ་དགོས་པའི་དུས་ཚོད་ཉི་མ་གཅིག་གཅིག་གནང་གི་ཡོད་བ། ད་དེང་སང་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་དཔེ་རེད། ད་ཚོགས་པ་རེ་རེ་བརྟན་བཞུགས་ཕུལ་དུས་ཙམ་ནས་མང་པོ་ཞེ་པོ་ཅིག་བཞུགས་དགོས་འདུག་བ། འདི་དཔེ་ཁོང་ལ་སྐུ་ངལ་ཞེ་པོ་ཅིག་རེད་བ། འདི་ཡིན་དུས་ཙམ་ད་དེང་སང་ཚོགས་པ་གསུམ་ལ་དུས་ཚོད་ཅིག་གནང་གི་འདུག་བ། ཚོགས་པ་གསུམ་ལ་དུས་ཚོད་ཅིག་གནང་དུས་ཙམ་ནས་ད་དེ་ཁོ་འགྲོ་སོང་དང་ག་རེ་ཐོག་ནས་ཁོ་སྲིད་ས་དང་བགོ་བཤའ་རྒྱག་དགོས་ན་ཚང་མ་ལ་ཉུང་ཉུང་ཁེལ་གི་འདུག་བ། ད་ངས་ཁོ་རང་ཚོར་དེ་ཚང་མ་ཞུས་པའི་སྐབས་དེ་དུས་ད་ང་ཚོ་བྱེད་མ་ཐུབ་པ་གང་ཡང་ཡོད་མ་རེད་བ། ཡང་དེ་དུས་ངས་ཀྱི་ད་ག་རང་ཞུས་ཡིན། བྱེད་མ་ཐུབ་པ་ཡོད་མ་རེད་ལབ་ཡ་དེ་ངས་ཀྱི་སྤྱི་ཚོགས་ནང་ལས་ཀ་བྱེད་ཡིན་ངས་ཞུ་གི་མེད། ངས་ཁོ་རང་ཚོར་ག་རེ་ཞུས་ཡོད་ལབ་ན་ང་ཚོ་རྡ་རམ་ས་ལ་ལ་སློབ་ཟུར་དཔེ་ཡག་པོ་དེ་འདྲ་ཡོད་རེད་ཟེར་བ། ཁོ་རང་ཚོ་ཡོད་ཙང་ཁོ་རང་ཚོ་ལ་ལྟ་ནས་ངས་ལབ་ཀྱི་ཡོད་ལ། ད་ལ་འདི་ངས་ང་ཚོ་སྐད་ཆ་བྱུང་སོང་། ཁོ་རང་ཚོ་གསུང་གི་འདུག་རྡ་རམ་ས་ལ་རྩིས་གཞི་དེ་སེམས་ཁྲལ་བ་བྱེད་དགོས་རེད་གསུང་གི་འདུག་ད་འོ་འདི་འདྲའི་བྱས་ནས་ཁོ་རང་ཚོ་ལ་ད་ག་ལ་འོ་ད་ངས་ནི་ང་ཚོ་ཚང་མས་རུབ་ནས་སྐད་ཆ་དེ་འདྲ་བཤད། ད་དོ་ད་དེ་འདྲ་རེད། ད་དེང་སང་ཚོགས་པ་གསུམ་གསུམ་ལས་དེ་ལས་ཁྱིམ་མ་རེད། གསུམ་གྱི་བྱས་ནས་ང་ཚོ་འགྲོ་སོང་ད་ག་རེ་ཐོག་ནས་ནི་བགོ་བཤའ་རྒྱག་བྱས་ནས་ར་ཚང་མ་ལ་ལས་སླ་པོ་ཡོང་གི་རེད་ཟེར་ནས་ཞུས་པ། ཞུས་པ་གཞིར་བཟུང་གིས་ད་ཚང་མས་འགྲིག་གི་འདུག་ལ། དེ་དུས་སྐབས་དེ་དུས་ད་ང་ཚོ་དངུལ་དེ་ཡང་དཀའ་ངལ་ཡིན་པ་དེ་ད་ངས་བསོད་ནམས་ལ་ཡང་ཁོ་རང་དཔེ་ཡང་བས་མོ་བ་རོ་ད་ཁོ་རང་ད་གོ་གནས་མཐོ་པོ་རེད་བ། ད་ང་ཚོ་ཁོ་རང་ལ་བཀའ་མོལ་ཞུས་བྱས་ད་འགྲིག་གི་རེད་དེ། ད་དཔལ་འབྱོར་དང་བེང་གི་དངུལ་གནས་ཐོག་ལ་དཀའ་ངལ་ག་རེ་ཡོད་དེ་ཁོ་རང་གིས་གནང་དགོས་གསུངས་སོང་བ། ད་གང་ལྟར་འདི་འདྲས་ཀྱི་ང་ཚོ་སེམས་འགུལ་ཐེབས་བྱས་ད་གང་ལྟར་སྐབས་དེ་དུས་ད་ཚང་མས་ཀྱི་མཚན་རྟགས་རྒྱབ་བྱས་ནས་ད་ང་ཚོ་གི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ལ་ཡང་ད་འདུག་སེ་བྱུང་འདུག་ད་བྱུང་ད་ཡིན། ད་ཡིན་ནའི་ང་ཚོའི་གི་དུས་ཚོད་དེར་ཡང་ང་ཚོ་འོ་ད་ང་ཚོ་བརྟན་བཞུགས་ཀྱི་ཚོགས་འདུ་རེད་ད་ལ་ང་ཚོ་དེ་འདྲའི་ཚུགས་རྒྱུ་རྩ་བ་ཉིད་ནས་མ་རེད་ར། ད་ཁ་ཤས་ཐུགས་ལ་དེ་འདྲའི་དགོངས་ཀྱི་ཡོད་ས་རེད། ད་ཁོང་ཚོ་བརྟན་བཞུགས་ཀྱི་ཚོགས་འདུ་བྱེད་དུས་ང་ཚོ་ལ་ད་སྐད་བཏང་མ་སོང་ལབ་ཡ་བྱུང་ར། ད་འདི་གར་ཞུ་དགོས་རེད། རྐྱེན་ངན་གྲོགས་འཆར་འདྲ་བོ་ཞུ་དགོས་པ་རེད་མ་རེད། ད་དེ་དུས་ང་ཚོ་ལས་ཀ་གཞན་པ་བྱེད་པ་ཞིག་སླེབས་རེད་དེ། ཡིན་ནའི་ཁོ་ད་འདི་འདྲའི་འདྲ་བོ་ཅིག་ཆགས་དུས་ཙམ་ནས་ད་འདི་ད་ཁོ་ན་ཚོ་ད་དེ་དུས་རེད། ད་ང་ཚོ་བྱེད་ཀྱི་ཡིན་ས་ད་ཏག་ཏག་རེད། ཁོ་ཚོ་གང་དགོས་ཡོད་པ་ང་ཚོ་བྱེད་མ་ཐུབ་གང་དགོས་ཡོད་མ་རེད་ལས། ང་ཚོ་སློབ་གསོ་གཏོང་ན་འདི་ཡོད་རེད་བ། འདི་འདྲ་བོ་ང་ཚོ་ད་ཨ་རི་ལ་རོགས་པ་བྱེད་མཁན་ཡོད་རེད། ཇར་མ་ནི་ཡོད་རེད། ཧྥ་རན་སི་ལ་ཡོད་རེད་བ། ཁེ་ན་ཌ། ད་སྦེལ་ཇི་ཡམ། ད་ཕྱོགས་ཚང་མ་ལ་ང་ཚོ་སློབ་གྲྭ་འདུག་གོ། ད་དུས་ཡིན་ཙང་ད་འདི་འདྲའི་གི་ད་ག་ལ་སྐབས་དེ་དུས་བཀའ་མོལ་བྱུང་བྱས་ད་ང་ཚོ་སྐབས་དེ་དུས་ད་ཚོགས་ཆུང་འདི་འདུག་བྱས་བཙུགས། ད་འདི་བཙུགས་ཚར་བའི་ཤུལ་དེ་ལ་ད་ང་ཚོས་ད་གོམ་པ་མདུན་སྤོས་བྱེད་དགོས་པ། དེ་དུས་ཙམ་ནས་ད་ང་ཚོས་ལབ་པ་ཙམ་ནས་ད་དེ་ནས་ང་ཚོས་རྡ་རམ་ས་ལ་ཡར་ཞུགས་སྙན་ཞུ་བརྒྱབ། སྙན་ཞུ་བརྒྱབ་པའི་ཤུལ་དེ་ལ་ཡར་ནས། ད་ཁོ་ན་ཚོ་གིས་ད་སྐབས་དེ་དུས་ད་དེ་འདྲས་ཅིག་ད་ང་ཚོ་ཚོགས་ཆུང་དེ་བཙུགས་རེད་བ། བཙུགས་དུས་ཙམ་ད་ང་ཚོ་ལ་དངུལ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་དུས་ང་ཚོ་ ཨ་ད་དེ་དེ་དུས་ང་ཚོ་ཚང་མས་ཀྱི་དངུལ་གྱི་བསྡུས། དངུལ་གྱི་བསྡུས་ནས་སྒོར་མོ་6000། སྐབས་དེ་དུས་ད་ང་ཚོ་གི་དེ་སློབ་གྲྭ་ལ་ཞལ་ལག་གཏོང་ཡ་ཆེད་དུ་ད་ང་ཚོ་འགྲོ་སོང་བསྡུས་བྱས་ནས་65400་བསྡུས། ང་ཚོ་ཕྲུ་གུ་མི་17་གྱིས་བསྡུས་བྱས་ནས་ཕར་ཚུར་བྱས་ནས་འགྲོ་སོང་བཏང་བྱས་ནས་དངུལ་ལག་38105་ལྷག་ད་འདི་ལྷག་རྒྱུ་དེ་དཔེ་ཡག་པོ་འདུག་ལ། ད་ང་ཚོ་གི་ད་ནི་བརྟན་བཞུགས་ང་ཚོ་འདི་གོ་སྒྲིག་ཚོགས་ཆུང་བཙུགས་རེད། ད་འདི་དངུལ་དེ་འདི་གུ་ལ་བླུགས་ན་ལ། ད་ང་ཚོ་འདི་བརྟན་བཞུགས་ལ་ད་དང་པོ་དངུལ་དེ་ང་ཚོ་འདུག་སེ་བླུགས། 31000་དེ་ང་ཚོའི་དངུལ་ལག་དེ་བླུགས་རེད། འདིའི་རྗེས་ལ་ཏག་ཏག་ང་རང་ཚོ་དེ་ཚོགས་ཆུང་ནང་ལ་ཡོད་པའི་ཨ་ནི་གི་ད་ག་ཚོད་དེ་ཟླ་བ་ལགས་སྒོར་མོ་100000་གནང་རེད། ཨ་ནི་ཀརྨ་དངོས་གྲུབ་ལགས་20000་གནང་རེད་བ། ད་འདི་ད་དུས་ཚོད་ང་ཚོ་ད་དཔེ་ཡག་པོ་བྱུང་སོང་ལ་ནི་ད་རྟེན་འབྲེལ་དང་མ་སོང་ནི་རེད་བ། ཨ་ནི་ད་བརྟན་བཞུགས་བྱས་ཀྱི་དངུལ་དེ་མ་རྩ་དེ་འདུག་སེ། ད་འདིའི་རྗེས་ལ་སྐབས་དེ་དུས་ང་ཚོའི་གི་ད་ལྟ་ཚོགས་ཆུང་འདིའི་ནང་ལོགས་ལ་ཡོད་རྒྱུ་ཨ་ནི་ཕྲུ་གུ་བཞི་གིས་ཨ་ནི་དེ་དུས་སློབ་གྲྭ་ལ་ཡང་ད་ང་ཚོ་འདི་གི་སྤང་བྱ་ར་ཨེ་འཛོམས་ལ་ཁོ་རང་ཚོ་ད་ཡོ་ག་དང་དེ་འདྲའི་རྩེད་གནང་གི་རང་སློབ་དགོས་འདུག་གསུང་གི་འདུག་ས། ཨ་ནི་ང་ཚོ་ད་སློབ་ཟུར་ཕྲུ་གུ་བཞི་གིས་ཕ་གིར་ད་རྣམ་པ་ཚོ་རྒྱབ་ལ་རྩིས་བྱས་ན་རང་སློབ་ཅིག་ར་དེ་ཁོ་རང་ཚོ་བཞི་གིས་ཉོས་པ་10125000་སྤྲད། ཁོ་རང་ཚོ་བཞི་ཡང་ད་ཨ་རི་ནང་ལ་བཞུགས་མཁན་དབྱངས་ཅན་ལགས། འཇར་མ་ནི་ལ་བཞུགས་མཁན་བདེ་སྐྱིད་དབྱངས་ཅན། བྷུ་ཊན་ནས་བསྟན་འཛིན། ཨ་རུ་ན་ཅལ་ནས་བློ་བཟང་ཆོས་སྐྱིད། ཁོ་རང་ཚོ་བཞི་གིས་འདི་གནང་བྱས་འདིའི་ཉིན་མོ་དེ་འདི་ཁོ་རང་ཚོ་ལ་འདི་ཕུལ་ཡ་ཡིན། དེ་འདྲ་བྱུང་འདུག་པ། འོ་འདུག་ཟེར། ད་ང་ཚོའི་གི་དངུལ་དེ་མ་དངུལ་དེ་དེ་འདྲ་ཆགས། ད་དེ་ནས་ད་དེ་དུམ་དེ་འདི་ཟེར་མོ་ད་ལོ་ཚང་མ་དེ་ཕེ་ཕེ་ཅིག་ཟེར་སོང་། དེ་ནས་ད་དེ་ནས་ང་ཚོ་མ་གིར་སྙན་ཞུ་ཕུལ་འདུག་པ། ད་སྙན་ཞུ་ཕུལ་པའི་རྗེས་ལ་ཨ་ནི་ད་མ་ནས་གཞུང་ལ་ལན་སླེབས་སོང་བ། ད་ཁྱེད་རང་ཚོ་ད་མ་གིར་ལ་གཙོ་བོ་འདི་ཡོད། ད་རྣམ་པ་ཚོ་ལ་ཞུ་ཡ་ལ་ང་ཚོ་འདི་ད་ལྟ་འདི་མ་གིར་ཀ་ཏུང་ནང་ལོགས་ལ་ཡ་ཚེ་རྒྱལ་ལགས་ཅིབ་སེ་ཀྲི་ཊ་རི་དང་བ་དར་ཅིང་སློབ་གྲྭ་སློབ་གྲྭ་དེ་ཨེ་ང་ཚོ་ཡ་གིར་དགའ་ལྡན་ཕོ་བྲང་ལ་ཕྱག་ལས་གནང་མཁན་ང་རང་ཚོ་བཟོ་གྲྭ་གི་ཆུ་ནང་ཚུལ་ཁྲིམས་ལགས་བྱས། ཨེ་ང་རང་ཚོ་ད་ལྟའི་ནོར་བུ་གླིང་ག་ལ་ཕྱག་ལས་གནང་མཁན་ཚུལ་ཁྲིམས་བའི་ཚུལ་ཁྲིམས། ད་ཁོ་རང་ཚོ་གསུམ་ལ་ང་ཚོས་ཀྱི་འགན་དང་པོ་དེ་ཕུལ་བྱས་ནས་ཁོ་རང་གི་མ་གིར་ད་སྙན་ཞུ་དེ་མ་གིར་བསྐྱོན་མ་མེད། སྙན་ཞུ་བསྐྱོན་ཚར་བའི་ཤུལ་དེ་ལ་ད་ཁོ་རང་ཚོ་གསུམ་པོ་དེ་ད་ཁྱེད་རང་ཚོ་མི་བཞི་ཙམ་ཕེབས་ཐུབ་ན་ཡག་པོ་ཡོང་ས་རེད་གསུང་གི་འདུག་ཨེ་ནས་ད་སྐབས་དུས་དུ་ང་ཚོ་བཅར་ཡ་བྱས། ང་ཚོས་ད་དེ་ཁ་སང་ང་རང་ཚོ་བདེ་སྲུང་ནང་སྲིད་བཀའ་བློན་བདེ་སྲུང་བཀའ་བློན་སྐུ་ངོ་སྒྲོལ་མ་རྒྱ་རིང་ལ་བཅར་ཡ་བྱས་ཡིན་པ། དེ་ང་རང་ཚོ་ཕ་གིར་ད་ཚོགས་པའི་དྲུང་ཆེ་དཔའ་བློ་བཟང་སྦྱིན་པ་ལགས་ལ་བཅར་ཡ་བྱས་ཡིན། ཨེ་དེ་དུས་སྒང་ཏོག་ལ་ཆང་ས་ཅིག་གི་རྐྱེན་གྱིས་དཔའ་བློ་སྦྱིན་པ་ལགས་སྒང་ཏོག་ལ་ཕེབས་སོང་། ཨེ་གཞུག་ལ་དཔའ་བློ་སྦྱིན་པ་ལགས་མར་ཏ་རིག་23་ལ་ཕེབས་ཀྱི་འདུག་གསུངས་འདུག་ཨེ་ནི་མར་ཕེབས་ཚར་ཤུལ་དེ་ལ་ཨེ་ཡར་ལན་སླེབས་སོང་། ད་ཁྱེད་རང་ཚོ་མི་བཞི་ཙམ་ཕེབས་ཐུབ་ན་ཡག་པོ་ཡོང་ས་རེད་ཟེར། ཨེ་ནི་ངས་ཡོད་ད་ལམ་སང་ཀརྨ་བློ་གྲོས་ཕོན་བཏང་ཡིན་པ། ཕོན་བཏང་བྱས་ད་ང་ཚོ་མ་གིར་ཤོག་ལབ་ནས་ག་རེ་བྱེད་མཁན་རེད་པ། ད་ང་ཚོའི་ང་ཚོ་གོ་སྒྲིག་ཚོགས་ཆུང་ལ་ནི་དངུལ་ཡོད་མ་རེད་པ། དེ་ཡིན་ཙང་ད་གལ་སྲིད་རྣམ་པ་ཚོ་ང་ཚོ་ད་རྡ་རམ་ས་ལ་འགྲོ་དགོས་ན་རང་ཁ་རང་གསོ་རེད་ད་ལ། འགྲོ་སོང་སོ་སོ་བཏང་དགོས་རེད་ལབ་དུས་ཙམ་ནས་འགྲིག་གི་རེད་ལ་ཀརྨ་བློ་གྲོས་ཀྱིས། ཨེ་འདི་ཞུ་མཁན་དར་ལགས་ལ་རེད་པ། དར་ལགས་ཀྱིས་ཨོ་ད་ཡིན་ད་ཡིན་ད་ང་ཚོ་ལ་དངུལ་ཡོད་མ་རེད་ཟེར། ཨེ་འདི་ནས་པ་སངས་སྒྲོལ་མ་ལགས་པ་སངས་སྒྲོལ་མ་ཡིས་འགྲིག་གི་རེད་གསུངས་སོང་། ཨེ་གང་ལྟར་ང་ཚོ་བཞི་ད་སོ་སོ་རང་འགྲོ་སོང་བཏང་བྱས་ནས་ད་རྡ་རམ་ས་ལ་བཅར་དགོས་རེད་པ། རྡ་རམ་ས་ལ་ལ་བཅར་བ་དང་ཨེ་ནི་ཁོ་རང་ཚོ་གི་མ་གིར་དེ་ཨ་ན་ཚུལ་ཁྲིམས་ལགས་ཁོ་རང་ཚོ་གི་མཇལ་ཁ་ཡི་གྲ་སྒྲིག་གནང་བཞག་པ། ད་ཡིན་ནའི་མཇལ་ཁ་དེ་ཡང་དེ་འདྲས་རེད་པ། ང་ཚོ་ཡང་སོ་སོ་སྒེར་རང་ངོས་ནས་བཅར་དགོས་པ། གཅིག་རྡ་སྟེང་གི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་མིང་འཁྱེར་ནས་བཅར་རྒྱུ་དེ་འདྲས་རག་གི་མ་རེད་པ། ཨེ་ནས་ད་བཅར་བྱས་ནས་ཨེ་ནི་གཞུག་ལ་ང་ཚོ་ཕ་གིར་དཔའ་བློ་སྦྱིན་པ་ལགས་བྱས་མཇལ་ཁ་ཞུས་ནས་ཁོ་རང་ད་སྐུ་སྒེར་གྱི་དྲུང་ཆེ་ཆགས་ཀྱི་ཡོད་པ། ཨེ་ནི་འདི་བརྟན་བཞུགས་ཀྱི་རིང་ཚང་མ་ཁོང་གིས་གནང་གི་འདུག་དཔའ་བློ་སྦྱིན་པ། ཨེ་ནི་སྐུ་ངོ་ལ་བཅར་བྱས་ཨེ་ནི་སྐུ་ངོ་ལ་ད་ང་ཚོ་ཞུས་འདུག་ད་ང་ཚོ་ཁ་ཅིག་སྙན་ཞུ་འདུག་ཕུལ་གྱི་ཡིན། ད་ང་ཚོ་རྗེས་མ་ལོ་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་དུས་ཙམ་ནས་ཨེ་ནི་ང་ཚོ་རྡ་སྟེང་སློབ་ཕྲུག་ཚོགས་པ་ལ་ཡང་ཨེ་ནི་བརྟན་བཞུགས་ཕུལ་བའི་གོ་སྐབས་ཅིག་བཀའ་དྲིན་སྩལ་བ་གནང་ཞུས་པ་ཡིན་རོ། ཨེ་ནི་ཞུས་པ་གཞིར་བཟུང་གིས་ཨེ་ནི་སྐུ་ངོ་ལགས་ཀྱིས་ད་འདི་ངས་ང་ཚོ་སྙན་ཞུ་རྒྱག་ཡོད་པ། ཨེ་ནི་སྐུ་ངོ་ལགས་ཀྱིས་འགྲིག་གི་རེད་གསུངས། འགྲིག་གི་རེད་གསུངས་སོང་། ཨེ་ནི་ཁོ་རང་ཚོ་གིས་ད་ཁྱེད་རང་ཚོ་གིས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་འདྲའི་སྐུ་པར་དང་དེ་འདྲའི་གནང་སོང་། ད་འདི་ཚོགས་པ་ཁ་ཤས་ཀྱིས་དེ་འདྲའི་བྱེད་ཀྱི་འདུག་ཁྱེད་རང་ཚོ་དེ་འདྲའི་བྱེད་ན་ག་འདྲའི་འགྲོ་ཡ་ལྟ་བུ་ད་ཅི་འདྲ་མི་འདྲ་བཀའ་མོལ་དང་རེད་བ། ཨེ་ནི་ངས་སྐབས་དེ་དུས་གསལ་པོ་ཞུས་ཡོད་སྐུ་ངོ་ལ། ད་སྐུ་ངོ་ལ་ད་འདུག་ཞུས་ད་ང་ཚོ་ཚོགས་པ་གཅིག་ནས་བཙུགས་ཡོད་ཟེར་བ། ཡིན་ནའི་ད་ང་ཚོ་ཡག་འདུག་ནས་ད་དེ་ད་མི་མང་ད་ང་རང་ཚོ་སློབ་ཟུར་དེ་ཚོ་ལ་ད་ཅིག་གསལ་བསྒྲགས་བྱེད་ཡ་དང་ཅིག་ང་ཚོ་ད་འཛིང་དང་བཟོ་ཡ་དེ་ཚོ་བཟོས་ན་འགྲིག་གི་རེད་ལབ་ཡ་ལ་བཀའ་འདྲི་ཞུས་འདུག་ཨེ་ད་འགྲིག་གི་རེད། ད་ཁྱེད་རང་ཚོ་ལས་གཞི་འདི་འགོ་བཙུགས་འགོ་བཙུགས་འདུག་གསུངས་འདུག་ར། ཨེ་ད་འདི་རྗེས་མ་ལོ་ཨེ་ནི་དུས་ཚོད་ད་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་དུས་ཨེ་ནི་དུས་ཚོད་ག་འདྲས་ཅིག་འགོར་བ། ཨེ་དུས་ཚོད་ཚོགས་པ་གཉིས་གསུམ་ཅིག་མཉམ་དུ་སྟབས་བསྟུན་བྱས་ནས་རྣམ་པ་ཚོ་ལ་གོ་སྐབས་ཕུལ་དགོས་གསུངས་འདུག་གསུངས་སོང་། ཨེ་འདུག་བཅར་བྱས་ནས་ད་ཨ་ནི་ང་ཚོ་འདུག་སེ་མར་སླེབས་རེད་པ། སླེབས་ནས་ད་དེ་སྐབས་དེ་དུས་ད་ང་ཚོ་འདི་བདེ་སྲུང་བཀའ་བློན་བྱེད་ཡ་རག་མ་སོང་། ག་ཡོད་ན་སྐུ་ངོ་དེ་བྱས་སྒྲོལ་མ་རྒྱ་རི་ལགས་ཨ་མ་ལགས་གཤེགས་འདུག་པ། ཨེ་ནི་འདི་འདྲས་བྱས་མཇལ་དུས་ཚོད་རག་མ་སོང་། ཨེ་ནི་འདིའི་རྗེས་ལ་ད་ང་ཚོ་གི་རྡ་རམ་ས་ལ་ལ་ཡོད་རྒྱུ་གི་ང་ཚོ་གི་སློབ་ཟུར་ཚང་མ་སྐད་བཏང་བྱས་ང་ཚོ་ཡང་བསྐྱར་གི་སྦག་སུ་གི་ཧོ་ཊེལ་ལ་ཚོགས་འདུ་ཚུགས་རེད་བ། དེ་དུས་ཕལ་ཆེར་ཕྲུ་གུ་30་སླེབས་སོང་། ད་ཁོ་རང་ཚོའི་ངོས་ནས་དཔེ་ཧ་ལས་པའི་གི་རྒྱབ་སྐྱོར་རེད་བ། ད་དམིགས་བསལ་གྱི་ད་འདིའི་ནང་ལོགས་ལ་ང་རང་ཚོ་ད་གིན་གོང་དུ་ཞུས་པའི་ནང་ད་ཁོ་རང་ཚོ་གསུམ་རེད། ང་ཚོ་བདེ་སྲུང་ནང་ལོགས་ཕྱག་ལས་གནང་མཁན་ཨོ་ལགས་རེད་བ། ཁོ་རང་ཚོ་གི་གསུང་གི་འདུག་ད་ཁྱེད་རང་ཚོ་རྡ་རམ་ས་ལ་རྩིས་ཞིབ་ཀྱི་སེམས་ཁྲལ་གང་མང་བྱེད་ཟེར་བ། ཁྱེད་རང་ཚོ་ང་ཚོའི་ཐོག་ནས་རོགས་པ་ག་རེ་བྱེད་དགོས་ཡ་མེད་དེ་རྒྱབ་ཆ་རྒྱག་དགོས་ཀྱི་རྒྱབ་སྐྱོར་ཞུ་རྒྱུ་ཡིན་གསུང་གི་འདུག་བ། འོ་འདི་བྱས་ད་ཁ་སང་ང་ཚོའི་ཚོགས་འདུ་ཚོགས་ནས་ཁོ་རང་ཚོའི་བཀའ་དེ་འདྲ་ཕེབས་སོང་། ཨེ་འདི་ཡིན་དུས་ཙང་ད་ཡང་ང་ཚོའི་འདིའི་ནང་ལོགས་སློབ་སྟོན་པ་ཡང་དགོས་འདུག་བ། དགོས་ལ་ནི་ད་སློབ་སྟོན་པ་བཞག་དགོས་དེ་གཏན་འཁེལ་རེད་བཞག་ཡིན་ནའི་ད་ཡང་ང་ཚོ་གི་ད་རྒན་པ་ནང་ལོགས་བཞག་གི་མེད་དཀའ་ངལ་ཞུས་སོང་། ད་ཡང་ང་ཚོ་དེང་སང་སྤྱི་ཚོགས་འདི་དཔེ་འཁྲུག་ཆ་དོད་པོ་ལ། ཆོལ་ཁ་དང་ཆོས་ལུགས་མཐུན་རྐྱེན་མང་པོ་ཞིག་འདུག་ད་འདི་བཞག་ན་ག་རེ་བྱེད་ཡང་འདི་བཞག་ན་ག་རེ་ཡོང་གི་རེད་ལབ་ཡ་ཆོག་བ། དེ་འདྲའི་གི་དཀའ་ངལ་བྱས་ཨ་ནི་ཡང་ལོ་ཆེན་པོ་ཞེ་པོ་ཡིན་མིན་ནི་ཡང་ང་ཚོས་དེ་འབྲེལ་བ་བྱེད་ཐུབ་མི་འདུག་དེ་རྒྱབ་ཏུ། འདི་ཡིན་དུས་ཙང་ད་ད་ལྟའི་ཆ་ལ་ང་ཚོས་གི་ཨ་ནི་ཚེ་རྒྱལ་ལགས་དང་ད་ཆུ་ནང་ཚུལ་ཁྲིམས་ལགས། ཁོ་རང་ཚོ་གཉིས་ལ་ད་ང་ཚོ་སློབ་སྟོན་པ་གནང་རོགས་གནང་ཞེས་ཞུས་ཡིན་པ། ད་གཅིག་ད་ལྟའི་ཕོ་བྲང་རང་ལ་ཆ་ལེ་རེད། དེ་ནི་གཅིག་འདི་ང་རང་ཚོ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྡེ་པ་ཆ་བཞག་ན་ཕལ་ཆེར་ཅིབ་སེ་ཀྲི་ཊ་རི་ཟེར་བ་ཡིན་གྱི་རེད་བ། དེ་ཡང་ཁོ་རང་ཚོ་ལ་ཨེ་ནི་འདུག་སོ་ཞུས་བྱས་ཨེ་ནི་ཡང་ད་ཕའི་ཚུལ་ཁྲིམས་ནོར་བུ་གླིང་ག་ཕྱག་ལས་གནང་མཁན་ད་ཁོ་རང་སྔོན་མ་ད་ཅིག་ང་ཚོ་གཞོན་ནུ་ནང་དབུས་རྒྱུན་ལས་ནང་ལ་ཕྱག་ལས་མང་པོ་གནང་བ་རེད། སྔོན་མ་ང་ཚོ་གཞོན་ནུ་གི་ཝ་ར་ཎ་སི་ལ་བརྟན་བཞུགས་ཕུལ་དུས་དེའི་ཆ་ཚང་དང་ཁོ་རང་གིས་ཁྱེར་སོང་བ། འདི་ཡིན་དུས་ཙང་ད་ད་ལྟའི་ཆ་ལ་ང་ཚོས་ཀོར་ཀོ་མི་ཊི་ནང་གཅིག་བཙུགས་བྱས་ནས་ང་ཚོ་འདིའི་ནང་ལོགས་ལ་མི་བདུན་ཞིག་ཡོད་པ། ཨ་ནི་བདུན་ནང་ལོགས་ལ་ད་སློབ་སྟོན་པ་ཁོ་ཚོ་གཉིས་བསྡད་ཟེར་ནས་འདིའི་རྣམ་པ་ཚོ་ལ་ཞུ་ཡས་ཡིན་པ། ཨ་ནི་འདི་ཡིན་པ། ད་དེ་ནི་མ་ད་ང་ཚོ་གི་ད་ད་གིན་དེ་གོང་དུ་ཞུས་པ་ནང་ལྟར་ད་ཞུ་སྐུལ་ཞུ་ཕྱིན་གྱི་ད་མཐའ་མ་དེ་ལ་ང་ཚོ་གི་ཡར་སླེབས་ནས་ད་ང་ཚོ་འདི་བཟོས་འཛིན་འཛིན་100་ཐམ་པ་བཟོས་ཡིན་རོ། འཛིན་འདི་བཟོས་བྱས་ནས་ད་ད་གིན་ང་ཚོ་གོང་དུ་ཞུས་པ་ནང་ལྟར་རེད། ད་ད་ལྟའི་ཆ་ལ་ཡ་ཨ་ནི་ང་ཚོ་ཨ་ནི་ལུང་པ་ཕྱི་རྒྱལ་རྒྱ་བལ་འབྲུག་གསུམ་རྩིས་བྱས་ནས་ཕལ་ཆེར་ལུང་པ་10་ནང་ལོགས་ལ་ང་ཚོས་ཀྱི་ད་འབྲེལ་མཐུད་པ་བསྐོས་ཡོད་རོ། འབྲེལ་མཐུད་པ་དེ་ད་ང་ཚོ་གི་ཁོ་རང་ཕ་གིའི་ད་ག་ལོག་རེད་སྐད་ཆ་དྲིས་བྱས་ནམ་རྒྱུན། ད་འབྲེལ་མཐུད་པ་དེ་ཡང་ཁོ་ཕྱི་རྒྱལ་ལ་ཡོད་དགོས་ནས་ཡང་ཁོ་སྤྱི་ཚོགས་ནང་ལ་འགྲོ་མཁན་ཅིག་ད་དགོས་རེད་བ། ཡང་སྤྱི་ཚོགས་ནང་ལོགས་ལ་འགྲོ་མཁན་མེད་པ་བྱས་དེ་འདྲ་ལ་ཡང་ང་ཚོ་འབྲེལ་མཐུད་པ་བསྐོས་ནས་ཡང་ང་ཚོས་དེའི་དོན་དག་སེལ་ཐུབ་ཀྱི་མ་རེད་བ། འདི་ཡིན་དུས་ཙང་ནས་ད་ཕར་ཚུར་འབྲེལ་བ་ཞུས་བྱས་ནས་ད་ད་ལྟའི་ཆ་ལ་ཡ་ད་ཨ་རི་ལ་ང་ཚོ་གི་འཛིན་འདི་ཚང་མ་འབྱོར་ཚར་རེད། ཨ་རི་ལ་འབྱོར་ཡོད་རེད། ཁེ་ན་ཌ་ལ་འབྱོར་ཡོད་རེད། སུད་སི་ལ་ཉི་མ་ཁ་ཤས་ལ་འབྱོར་གི་རེད། ཧྥ་རན་སི་ལ་འབྱོར་ཡོད་རེད། འཇར་མ་ནི་ལ་འབྱོར་ཡོད་རེད། ནང་ད་འདིའི་བར་དེ་ལ་ལུང་པ་གཉིས་གསུམ་འབྱོར་ཡོད་རེད། ད་ནེ་ཐར་ལེན་བྱས་རོ། སུད་སི་བྱས་སྦེལ་ཇམ་དེ་ཚོ་ལ་ཁ་སང་ང་ཚོས་བསྐུར་གི་ཡོད་རེད། བསྐུར་ནས་དེབ་དེ་ཚོ་ཕལ་ཆེར་འབྱོར་ཚར་རེད། ཅིག་རྒྱ་གར་ནང་ལོགས་ཆ་བཞག་པ་ཡིན་ན་ད་ང་ཚོ་ས་གནས་མང་ཆེ་ལ་ཡང་འདུག་སོ་བགོ་བཤའ་བརྒྱབ་ཚར་རེད་ར། ཨ་ནི་ད་རྡོ་རྗེ་གླིང་རྩིས་ཞིབ་འདི་ད་ང་ཚོས་ད་གིན་གོང་དུ་ཞུས་པ་ནང་ལྟར་རེད། ད་རྡོ་རྗེ་གླིང་ཌིས་ཊིག་འདི་ད་ང་ཚོ་ཨ་འདའི་ཚོགས་ཆུང་འདིའི་ནང་ལོགས་ལ་ཡང་མང་ཆེ་རྡོ་རྗེ་གླིང་རང་གི་སོང་ཙང་ཨ་ནི་ཁོ་རང་ཚོ་ལ་ཡང་འགན་འདུག་ཕུལ་ཡོད་ར། ང་ཚོ་གི་ད་འགན་ཕུལ་བ་གཞི་བཟུང་གི་ད་རྗེས་མ་རྣམ་པ་ཚོ་ལ་ད་ད་ལྟ་ང་ཚོས་གི་ད་ཨིན་ཕོར་མེ་ཤན་དང་ཟེར་བ་འདི་ཕུལ་བྱས་ཨ་ནི་རྗེས་མ་ཁོ་རང་ཚོ་ད་རྣམ་པ་ཚོ་གི་གཟིམ་ཁང་ལ་བཅར་ནས་རེད་ར། ཨ་ནི་ཡང་འདི་ལ་ད་དེང་སང་དུས་ཚོད་ལ་དགོས་པའི་གི་ད་དངུལ་ཁང་མཉམ་དུ་འབྲེལ་ཡོད་ཀྱི་ལས་ཀ་བྱེད་ཡོད་ར། ད་འདི་ང་ཚོ་ཁ་སང་དངུལ་རྩིས་པ་དང་དངུལ་གནས་ལ་འདུག་གཞི་བཀོད་ཡོད་ར། ཨ་ནི་ད་གི་དེ་ད་ཕལ་ཆེར་མིང་འདི་ད་གི་དེ་མ་ངོ་ཡ་མཚན་ད་ད་གི་དེ་མ་གདོང་ཁ་ཞུས་སོང་བསམ་གྱི་འདུག་ར། འདི་ནང་ལ་གདོང་ཁ་ལ་ཡོད་རེད། བདེ་སྐྱིད་ལགས་བྱས་ཨ་ནི་དབྱངས་སྒྲོན་ལགས་བྱས་ཨ་ནི་འདི་པད་མ་ཚེ་བརྟན་ལགས་ཁོ་རྣམ་པ་བཞི་ད་ང་ཚོ་དངུལ་གཉེར་གྱི་རྩིས་པ་གི་ཕྱག་ལས་དེ་གནང་གི་ཡོད་རེད། ཨ་ནི་གཙོ་བོ་ད་ང་ཚོ་དངུལ་གྱི་ད་ཕའི་ནན་ཤལ་ཨེཌ་ཝའི་ཛར་དང་འབྲེལ་བ་དངུལ་གཉེར་སློབ་སྟོན་པ་དེ་དེ་ང་ཚོ་པད་མ་བྷ་ར་དང་བསོད་ནམས་ལགས་ནས་ཁོ་རང་ལ་ཁ་སང་ནས་ད་ཞུས་ཡིན་ར། ཞུས་པའི་གཞི་བཟུང་ཧ་ལས་པའི་གི་ད་ཁོ་རང་གི་ཕྱག་རོགས་གནང་སོང་ར། ཨ་ནི་ང་ཚོའི་དངུལ་ཁང་དེ་པད་མ་བྷ་ར་དང་རང་ལ་ཨ་ནི་ཉི་མ་གཅིག་རང་ལ་ད་ཁོ་རང་གི་དེ་ཞལ་པར་ཕུལ་བྱས་ཨ་ནི་ཁོ་རང་ཚོ་ཕྱི་ཁ་སང་མ་གི་དེ་དང་ད་ཐེངས་ཀྱི་པད་མ་བྷ་ར་དང་ལ་བཅར་བྱས་ནས་ད་ད་ལྟའི་ཆ་ལ་དངུལ་ཁང་དེ་ཕྱེ་ཚར་བ་ཡིན་པ་ཞུ་ཡ་ཡིན། ཨ་ནི་འདིའི་ནང་ལོགས་ལ་ཡ་ད་དེང་སང་དུས་ཚོད་ལ་དགོས་པའི་དོན་ཨ་ནི་ཅིག་དངུལ་བཏང་སྟངས་ཞུ་ཡ་བ། QR code རེད། ཨ་ནི་ཅིག་ད་ཕྱི་རྒྱལ་ལ་ག་འདྲས་བཏང་དགོས་མེད་ར། དེ་ཚོ་ཚང་མའི་གི་ཕེ་སི་ལི་ཊི་ཞུ་ཡ་བ། དེ་གའི་ཚང་མ་ཡོད་ཟེར་ཞུ་ཡ་ཡིན་ར། ཨ་ནི་ཅིག་ཅེག་བུག་རེད། ད་ATM ད་ག་རེ་ད་ད་ལྟའི་ཆ་ལ་དགོས་ཡ་དེ་ཚང་མ་ད་ག་ཚོད་བསོད་ནམས་ལགས་ཀྱིས་ཕ་གིའི་བེང་ལ་ཡང་མངགས་བྱས་ཨ་ནི་ང་ཚོ་ཁོ་རང་ཚོ་ཞིག་འདུག་ཕེབས་ཡོད་རེད་ར། ཕེབས་ནས་ཨ་ནི་ད་ལྟའི་ཆ་ལ་ད་དེ། ད་དངུལ་རྣམ་པ་ཚོ་ངོས་ནས་དངུལ་ཕྱག་དངུལ་དེ་འདྲ་ཕུལ་ཡ་ཡིན་པ་ཡིན་ན་དངུལ་ཁང་དེ་ག་ཁ་གདངས་ནས་བསྡད་ནས་ཡོད་ཟེར་ལབ་ཡ་ཡིན་པ། ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ལ་དངུལ་འདི། ད་ལྟའི་ཆ་ལ་ང་ཚོ་ལ་དངུལ་འདི་རག་ཡོད། རྒྱ་གར་སྒོར་ཞུ་ར། 6725000་ད་ལྟའི་ཆ་ལ་ང་ཚོ་ལ་རག་ཡོད་རེད་བ། ད་འདི་ནེ་པཱལ་ནས་ཁ་སང་ང་ཚོ་དར་ལག་དེ་ནེ་པཱལ་ཕེབས་རེད་བ། ཕ་གིར་ང་ཚོ་ཡང་ནེ་པཱལ་ནས་ཅིག་ཚོགས་ཨེག་སི་ཊི་ཀེབ་ཊའུན་ཟེར་ནས། ཨ་ནི་ཡང་སྐབས་དེ་དུས་ས་ག་ཟླ་བ་ཁ་ཐུག་ཕེབས་འདུག་ཨ་ནི་ཡང་མང་ཆེ་མ་ནི་ས་ག་ཕེབས་ཤག་ཨེ་འདུས་འདུས་ཙང་ནས་ཕལ་ཆེར་ཕྲུ་གུ་མང་པོ་འཛོམས་ཡག་རག་མི་འདུག་ཡིན་ནའི་འཛོམས་ཡག་རག་རྒྱུ་འདིའི་ནང་ལོགས་ནས་མང་ཆེ་ད་དཔལ་འབྱོར་ཡག་པོ་འདི་ག་འཛོམས་གནང་ཤག་བ། ཨེ་འདི་དུས་ཙང་ནས་ཨེ་ནས་ད་དང་པོ་འདིའི་སྔོན་ལ་ང་ཚོ་ལ་ཡ་ཨེ་ནི་ང་ཚོའི་རྡོར་གླིང་སློབ་ཟུར་ཨེ་ནི་ཤར་ཁུམ་བུ་ལ་བཞུགས་མཁན་ཉི་མ་བཀྲ་ཤིས་ལགས་ཀྱིས་ཨེ་ནི་རྒྱ་གར་སྒོར་མོ་500000་ཅིག་གནང་རེད་བ། ཁོ་རང་500000་ཅིག་གནང་སོང་། ཨེ་ནི་འདིའི་གཞུག་ལ་དར་ལགས་དང་ཁོང་ཚོ་ཕ་གིར་བཅར་རེད་བ། དར་ལགས་དང་བྷུ་ཊན་ནས་ཕེབས་མཁན་བསྟན་འཛིན་ལགས་ཁོ་རང་ཚོ་ཕ་གིར་བཅར་དུས་ཙམ་ནས་ཨེ་ནི་ང་ཚོ་ཕ་གིར་ལ་ཧོ་ཊེལ་ཊི་བེཊ་ལ་ཚོགས། དེ་དུས་ང་ཚོའི་སློབ་ཟུར་ཟླ་བ་ལགས་ལ་ཡོད་ནེ་པཱལ་ལ་བཞུགས་མཁན་ཁོ་རང་གིས་ནེ་པ་ལི་སྒོར་མོ་300000་གནང་སོང་ར། འདི་རྒྱ་གར་ལ་བསྒྱུར་བ་ཡིན་ན་10187500་རེད་ཤག་དེ་ནས་དེ་ནས་ཚེ་དབང་ནོར་བུ་ལགས་ཟེར་ནས་བཞུགས། ཁོ་རང་ད་79་བརྒྱད་པ་ལ་ཐོན་རྒྱུ་རེད་ཤག་ར། ང་ཚོ་ལས་དགུང་ལོ་བགྲེས་པོ་རེད་ཤག་ཁོ་རང་གིས་ནེ་པ་ལི་སྒོར་མོ་2055་བྱས། རྒྱ་གར་སྒོར་མོ་1055,375་གནང་ཤག་དེ་ནི་ཁོ་རང་གིས་དང་པོ་གི་དྲི་མ་མ་བཏང་པ་ཡིན་ན་གནང་གི་ཡོད་ཟེར་གྱི་འདུག་ཟེར་བ། དེ་འདིའི་གཞུག་གུ་དེ་ལ་ད་ང་ཚོ་དེ་སྒྲོལ་ལགས། ཨ་ཅག་སྒྲོལ་ལགས་དེ་ད་ནེ་པཱལ་ནང་ལ་བཞུགས་རེད། ཁོ་རང་ཉེ་རང་གི་ནི་ནེ་པ་ལི་སྒོར་མོ་15000་གནང་སོང་བ། རྒྱ་གར་སྒོར་མོ་65625། དེ་ནས་འདིའི་རྗེས་ལ་ང་རང་ཚོ་གི་ཚོགས་ཆུང་ནང་ལ་ཡོད་ཀྱང་ད་ལ་སྒོར་མོ་100000་གནང་སོང་། དེ་ནས་ཀརྨ་བློ་གྲོས་ལགས་50,000་གནང་སོང་། དེ་ནས་ང་ཚོ་ད་ལྟའི་ཆ་ལ་དེ་ནས་རྡོར་གླིང་ནས་ཨ་ཅག་བདེ་སྐྱིད་ལགས་ཀྱིས་ཁ་སང་སྒོར་མོ་100000་གནང་ཤག་བ། དེ་ད་ལྟའི་ཆ་ལ་ང་ཚོ་འདི་རེད། 1072500། ད་འདི་ད་ལྟའི་ཆ་ལ་ང་ཚོ་ད་ཡིན་ན་རེད་ཟེར་ཞུ་ཡིན། དེ་ནས་འདི་རེད། ད་ཁ་སང་ང་ཚོ་གི་འདི་སྐད་འཕྲིན་ལ་དང་པོ་བླུགས་རེད། ད་འདི་ཡང་ཞེ་སྡང་ལོག་མཁན་འདྲ་བོ་ཅིག་ཆགས་ཡིན་ཟེར་རེད། ང་ཚོ་བླུགས་མཁན་འདུག་བ། གཙོ་བོ་ད་འདི་ང་ཚོ་རྟེན་འབྲེལ་རང་བརྩིས་ནས་གནང་ཡིན་བ། ད་རྟེན་འབྲེལ་དང་པོ་དེ་དངོས་པོ་ཆེན་པོ་འདྲ་བོ་ཅིག་ཡོད་ན་ཡང་འདི་ཟད་པོ་འདྲ་བོ་ཅིག་ཡོད་བ། འདི་ཡིན་དུས་ཙམ་ཡང་ཁོ་ང་ཚོས་ཀྱི་ད་འདི་བསམ་བློ་ཡག་པོ་བཏང་ཡོང་དུས་ཙམ་ཡང་ཁོ་སྙིང་རྗེ་ཁ་ཤས་ལ་འདི་ཟེར་ཡང་ད་ག་ལ་འདི་སྤྲད་ཀྱི་འདུག་ང་ཚོ་ད་སྤྲད་ཐུབ་ས་མ་རེད་ལབ་ཡ་ཅིག་ཡོད་བ། འདི་འདྲའི་ཐུགས་ལ་དགོངས་མཁན་མང་པོ་འདུག་ཤག་དེ་ནས་འདི་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། འདི་ང་ཚོ་སྐད་འཕྲིན་ལས་ད་ག་རང་ཞུས་ཡིན། ང་ཚོ་ད་ག་རང་ཞུས་ཡིན། ད་ང་ཚོ་ལ་500000་གནང་མཁན་འདི་ཁོ་རང་སོ་སོ་དཔལ་འབྱོར་ལ་དཔག་པ་གི་500000་གནང་མཁན་རེད་བ། 5000་གནང་མཁན་འདི་ཁོ་རང་གི་དཔལ་འབྱོར་གྱི་ཡོང་སྒོ་ལྟ་ནས་ཁོ་རང་གི་5000་གནང་དུ་ཞེ་པོ་གནང་རེད་མ། འདི་ཡིན་དུས་ང་ཚོས་ད་ག་རང་ཞུས་ཡིན། ད་ཁ་སང་ང་ཚོ་ཚོགས་འདུ་ནང་ལ་ཐག་བཅད་བྱས་ནས་ང་ཚོ་གི་རྗེས་མ་བརྟན་བཞུགས་རྗེས་མ་ལོ་ལ་ཕུལ་དུས་ཙམ་ནས་ང་ཚོ་ད་སློབ་ཟུར་འདི་ཚོ་བཅར་རྒྱུ་རེད་བ། ད་གལ་སྲིད་བཅར་དུས་ཙམ་ནས་ད་གལ་སྲིད་ང་ཚོ་འགོ་གཙོའི་ཁྲིད་ནས་ཕེབས་ད་བསྡད་པ་ཞུ་བསྡད་ལ། ད་གལ་སྲིད་དེ་དུས་མི་200་རག་ནས་རེད། 300་རག་ནས་རེད། ར་གལ་སྲིད་ཕྲུ་གུ་500་བྱས་ཡང་ཁྱེད་ཀྱི་ཉུང་ཉུང་ཆགས་སོང་། ང་ཚོ་འགན་རང་རྒྱག་རེས་ཡིན། འགན་རང་རྒྱག་རེས་ཡིན་མ་གཏོགས་གཅིག་གིས་500000་སྤྲད་མཁན་ལ་སྔོན་ལ་བཏང་ཡ་ད་ཡང་200,000་ལ་སྤྲད་མཁན་ལ་ཞུ་ཡ་5000་སྤྲད་མཁན་ལ་འདི་ང་ཚོ་དུས་ནང་ནས་ཞུ་ཡ་རེད་ཟེར་བ། ད་ནི་ང་ཚོ་སྔོན་མ་སློབ་གྲྭ་ད་ག་རང་སློབ་སྦྱོང་རེད། ང་ཚོ་སློབ་གྲྭ་འདི་ལ་ང་ཚོ་དབྱེ་བ་ཕྱེ་ཙམ་ད་ལབ་ཡོད་མ་རེད་བ། ང་ཚོ་སློབ་ཟུར་འདི་གའི་ཚང་མ་10000་སྤྲད་ནས་རེད། ལྔ་སྤྲད་ནས་རེད། 5000་སྤྲད་ནས་གཅིག་པ་རེད། ང་ཚོ་ཏིང་མོག་མོག་ཟ་མཁན་དང་རེད། དཱལ་བྷ་ཟ་མཁན་དང་རེད། འབྲས་སེར་པོ་ཟ་མཁན་དང་རེད་མ། དེའི་དུས་སུ་ང་ཚོའི་ཚོགས་ཆུང་ལ་བསམ་ཚུལ་འདི་འདྲའི་སླེབས་ཡོད་དེ། ཡིན་ནའི་ང་ཚོ་གི་འདི་ཚང་མ་གཅིག་པ་མ་ག་ལེ་ང་ཚོ་འགན་རང་རྒྱག་ཡིན། ཨ་རི་ནས་ཕེབས་མཁན་གྱི་ཌོ་ལར་ག་ཚོད་གནང་ཡིན་ནའི་འགན་རྒྱག་ཡ་རེད། ང་ཚོ་རྒྱ་གར་ནང་ལོགས་བཞུགས་མཁན་གྱི་2000་རེ་གནང་ཡིན་ནའི་ང་ཚོ་འགན་རྒྱག་ཡ་རེད་མ་གཏོགས་ཅིག་གིས་འདི་ལ་ང་ཚོ་འགན་ཅིག་རྩ་བ་ཉིད་ནས་མེད་ཟེར་ནས་ང་ཚོ་ཁ་ཤས་ཐག་བཅད་ཙམ་ཞུས་ཡོད་རེད་བ། འདི་ཡིན་དུས་ཙམ་ཡང་རྣམ་པ་ཚོ་གི་ཐུགས་ལ་དེ་འདྲའི་མ་དགོངས་རོགས་གནང་བ། རྣམ་པ་ཚོ་ད་ག་རེ་མ་ཕེབས་མཁན་ཅིག་ཡོད་བ། དེ་ཚོ་ལ་གསལ་བཤད་གནང་རོགས་གནང་བ། ཡིན་གཅིག་མིན་གཅིག་ཨིན་དེ་ད་སོ་སོ་འཚོ་བ་ལ་བརྟག་དཔྱད་ཐུབ་རེད་མ་བ། གཙོ་བོ་རྒྱལ་བ་རིན་པོ་ཆེ་ད་ག་རང་གསུང་གི་འདུག་ཁ་སང་ཉེ་བའི་ཆར་ལ་གསུངས་སོང་། བརྟན་བཞུགས་ལ་ནི་ཁྱེད་རང་ཚོ་དངུལ་ཕོན་ཆེན་པོ་འདི་འདྲ་ཕུལ་ཡ་གང་དགོས་མ་རེད། གཙོ་བོ་གོང་གི་ད་བསླབ་བྱ་དང་ད་ཅིག་བྱང་ཆུབ་སེམས་དཔའ་དང་ཅིག་ཡོད་རོགས་མང་པོ་ཅིག་དེ་གསུངས་སོང་། ད་ཡིན་ནའི་ཁོ་ཆོས་ཕྱོགས་ཀྱི་བྱ་བ་གི་འགྲོ་སྟངས་ཅིག་སོང་ཙང་ད་ང་ཚོས་འདི་བྱེད་དགོས་ཀྱི་ཡོད་རེད་བ། འདི་ཡིན་དུས་ཙང་ནས་ད་ང་རང་ཚོ་སོ་སོ་ད་ནི་ང་ཚོ་གི་ད་ག་རང་དང་ང་ཚོ་གི་ཞལ་འདེབས་བསྡུ་ཡ་འདི་ང་ཚོ་སློབ་ཟུར་རང་ཙམ་ནས་བསྡུ་གི་ཡིན་ལབ་ཞུས་ཡོད་བ། ང་ཚོ་གཞན་པ་སུ་ཙམ་ནས་བསྡུ་གི་མེད་ཟེར་ཞུས་ཡོད། ད་འདི་ཞུས་དེ་ནས་ཡང་སློབ་ཟུར་དེ་ཚོས་ཏིས་བསམ་བློ་བཏང་ཡང་ཏིས་མ་ལ་སྐྱོན་ཉེན་ཁ་ཡོད་བ། ཡང་ད་བརྟན་བཞུགས་ང་ཚོས་ཕུལ་གྱི་ཡིན་ལབ་ཡང་ང་ཚོ་གི་ཞལ་འདེབས་དེ་གཞན་པ་ཙམ་ཞུས་ན་ལེན་པོ་མི་འདུག་ད་དཔེར་ན་ང་ཚོ་ལ་འདི་འདྲ་བྱུང་ཡོད་ཀྱི་མ་རེད། དཔེར་ན་ཅིག་གི་ད་ཉེ་བའི་ཆར་ལ་བརྟན་བཞུགས་ཕུལ་མཁན་མང་པོ་འདུག་ཅིག་ལ་ད་དེ་མང་པོ་འདུག་ད་ཁོང་ཚོ་གི་སློབ་གྲྭ་གཞན་པ་ལོག་དེ་ནས་ང་ཚོ་ཙམ་ལ་ད་ཞུ་ག་ཡོད་ལ་དགོངས་པ་འདུས་པ་ལ་ད་ང་ཚོས་ཁྱེད་ཚོ་ཕུལ་གི་ར་མི་ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་རེད་ཟེར་ཧ་ལས་པའི་བྱ་བ་ཡག་པོ་རེད་བ། ཡིན་ནའི་ང་ཚོས་ཕུལ་ཡ་ད་ཕུལ་གི་རེད་སེམས་པའི་སྦུག་ན་ཡ་གཅིག་ཡོད་ལ། ཁྱེད་ཚོ་ད་སོ་སོ་ཕུལ་གི་ར་འདུག་ང་ཚོ་སློབ་གྲྭ་འདི་ལོག་མེད་ལ་ཡ་ཞུ་བ་ལ། ཡང་དེ་འདྲའི་གི་ཚོར་བ་ཡོང་མ་སྲིད་པ་རེད་བ། དེ་ཡིན་དུས་ཙམ་ང་ཚོའི་སྔོན་ལ་ང་ཚོའི་བསམ་བློ་དེ་ད་ག་རང་རེད། ང་ཚོའི་གི་འཆར་གཞི་འདི་ག་རེ་རེད་ན། རྣམ་པ་ཚོ་འདི་དཔེ་ཐུགས་ནས་བཅངས་རོགས་གནང་བ། ང་ཚོ་ལ་ད་ངའི་གི་ཆ་ལ་དཀའ་ངལ་ད་ག་རང་བྱུང་། ང་ཚོའི་ཞུ་ཡ་འདི་ད་ག་རང་དང་1961་ནས་2023་བར་དུ་ཐོན་རྒྱུ་སློབ་ཟུར་འདི་ང་ཚོ་གཅིག་རེད། ར་ང་ཚོ་གི་ཨ་ད་བརྟན་བཞུགས་ཕུལ་ཡ་འདི་ང་ཚོ་61་ནས་2023་བར་དུ་ཐོན་རྒྱུ་གི་སློབ་ཟུར་ཚང་མས་གི་མཉམ་རུབ་ཐོག་ནས་ང་ཚོ་བརྟན་བཞུགས་འདི་ཕུལ་གྱི་ཡོད་རེད་ཟེར་ཞུ་ཡ་ཡིན། ར་ཡ། ད་ཁ་སང་པ་ལ་དཔེ་80་90་ཙམ་ཆ་ཁོ་ཚོ་གཅིག་པོ་ཕུལ་གྱི་ཡོད་ས་རེད་ལ་ནི་དེ་འདྲའི་བཀའ་མོལ་ཅིག་འགྲོ་བསྡད་ཤག་ལ། ད་འདི་མ་གོ་གི་ཐོག་ནས་ད་ད་ནི་མ་ཕུལ་མཁན་དེ་ཚོ་ལ་རྣམ་པ་ཚོ་གིས་འདི་ཞུ་རོགས་གནང་ཟེར་ཞུ་ཡ་ཡིན། ད་འདི་ཙམ་ད་ངས་ཞུ་ཞོར་ཞུ་གི་ཡིན། ད།